ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ང་ཚོའི་མཚོན་རྟགས་ཀྱི་འཛད་སྤྱོད་ཅ་ལག་དེ་གའི་ཐོན་རྫས་ད་ལྟ་བར་དུ་ལོ་གཅིག་ལྷག་ཙམ་འགྲོ་གི། ལོ་གཅིག་ནང་ལོགས་ལྷན་རྒྱས་མང་པོ་ཅིག་གིས་ང་ཚོའི་མཚོན་རྟགས་ལ་ཡ་རྒྱབ་སྐྱོར་དང་དགའ་ཞེན་མང་པོ་གནང་སོང་། བྱས་ཙང་ལྷན་རྒྱས་ཀྱི་དགའ་ཞེན་དང་རྒྱབ་སྐྱོར་འོག་ལ་ཡ་ང་ཚོས་ཡང་བསྐྱར་ཅ་ལག་གསར་པ་སྟོན་ཡག་གི་གོ་སྐབས་འདི་འདྲ་ཅིག་རག་སོང་། ད་རེས་ཀྱི་བརྙན་ཐུང་འདི་ནང་ལ་ཡ་ཅ་ལག་གསར་པ་སྟོན་རྒྱུ་དྲུག་དེ་ངོ་སྤྲོད་མདོར་བསྡུས་ཤིག་སྔོན་ལ་ཡང་ངོ་སྤྲོད་བྱེད་ཡག་དེ་མིག་ཀྲིམ། ད་རེས་ཀྱི་མིག་ཀྲིམ་འདི་དེའི་སྔོན་གྱི་མིག་ཀྲིམ་འདི་ཡར་རྒྱས་གཏང་རྒྱུ་གི་མིག་ཀྲིམ་འདི་འདྲ་ཅིག་རེད་ཤག་དེའི་བསམ་བློ་ཡོང་སྟངས་ལ་ཡང་ཆ་བཞག་ན་རྨ་བྱའི་སྒྲོ། ང་ཚོའི་བོད་པའི་གི་འཚོ་བའི་ནང་ལོགས་ལ་ཡང་ཆ་སྒམ་ཡིན་ནའི་རེད། མཆོད་ཁང་ནང་ཡིན་ནའི་རེད། ཞྭ་མོའི་སྒང་ཡིན་ནའི་རེད། རྨ་བྱའི་སྒྲོ་དེ་མཛེས་རྒྱན་སྤྲས་ཡག་ལ་ཡང་གོམས་གཤིས་འདི་འདྲ་ཞིག་འདུག་རྨ་བྱའི་སྒྲོ་དེ་བེད་སྤྱོད་བྱེད་ཡག་ངའི་བསམ་ཚུལ་ནང་ལོགས་ལ་ཡང་གཞན་པའི་དང་མ་འདྲ་བའི་ཚོས་གཞི་སྣ་ཁ་འཛོམས་པོ་འདི་འདྲ་ཞིག་ཡོད་ཙང་། བྱས་ཙང་མིག་ཀྲིམ་དེའི་མིང་ལ་ཡང་རྨ་བྱ་སྤྱན་ཕབ། རྨ་བྱ་མིག་སྒང་ལ་བབས་པའི་རྒྱབ་ཤའི་སྒང་ལ་རྨ་བྱ་བྲིས་བཞག་ཡོད་རེད། དེ་སྔོན་མ་གི་ཚོས་གཞི་ད་ག་རང་འཇགས་སྟར་པ་གཉིས་ལ་ཡང་བཞག་བཞག་ཡོད། མདོག་ཐོད་པ་ཚོས་གཞི་དྲུག་དེ་འདྲས་ཅིག་བཞག་བཞག་ཡོད་རེད། སྔོན་མ་དང་བྱས་ན་ཚོས་གཞི་ལས་ཙམ་སྣ་ཁ་འཛོམས་པ་འདི་འདྲས་ཀྱི་ཁྱད་ཆོས་ཤིག་འདུག་ནས་ངས་ངོ་སྤྲོད་བྱས་ཡིད་གསུམ། ཡིད་གསུམ་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་མཚོན་རྟགས་མིང་ལ་ཡང་དིལ་སེ་From the Heart ལབ་པ། Heart ཟེར་ན་སེམས། བྱས་ཙང་ཡིད་བཟང་གཟི་མའི་ཚོན་རྩི་བྱས། ཡིད་འཕྲོག་སྤྱན་འབུལ་བྱས། ཡིད་སྨོན་སྨིན་མའི་ཚོན་རྩི་བཅས་ཀྱི་ཡིད་གསུམ་ཞིག་འདུག་སྔོན་ལ་ཡང་ངས་ངོ་སྤྲོད་བྱེད་ཡག་གི་ཡིད་འཕྲོག་སྤྱན་འབུལ་རྒྱབ་ཤ་དེ་ལ་ཡང་ཆ་བཞག་ན་བོད་པའི་གི་ཁྱད་ཆོས་དང་ལྡན་པ། གཞན་པའི་གི་སྤྱན་འབུལ་ཡིན། བོད་ལ་ཡང་སླེབས་དུས་ཙམ་པ་བོད་ལ་ས་མཐོ་པོ་སོང་ཙང་མང་ཆེ་སྨྱུ་གུ་འདུག་སེ་ཁ་ཕྱེ་མ་ཕྱེ་གོང་ནས་སྣག་ཚ་དེ་འདྲས་སྐྱུག་པའི་གི་གནས་ཚུལ་མང་པོ་བྱུང་གི། བྱས་ཙང་ད་རིང་ང་ཚོས་ཚན་རིག་དང་མཐུན་པའི་བྱ་དངོས་དེ་འདྲས་བེད་སྤྱོད་བྱས་རྗེས་བོད་ལ་ཡང་སླེབས་ནས་ལས་སྣག་ཚ་དེ་མ་སྐྱུག་ཡག་དེ་ཁྱད་བསད་བྱས་པའི་གནས་ཚུལ་དེ་འདྲས་ཅིག་རེད་ཤག་དེའི་རྨང་གཞིའི་སྒང་ལ་ཡང་མིག་ལ་ཡང་ཚོས་གཞི་ནག་པོ་ཡོང་ཡག་དང་རྒྱུན་རིང་པོ་བསྡད་ཡག་འཛད་སྤྱོད་བྱེད་མཁས་པོ་ཞེ་དྲག་མེད་ནའི་ནས་བྲིས་དུས་ཙམ་པ་སྟབས་བདེ་པོ་ཡོང་ཡག་ཁྱད་ཆོས་དེ་འདྲ་ཞིག་འདུག་དེ་ནས་གཉིས་པ་དེ་ཡིད་བཟང་གཟི་མའི་ཚོན་རྩི་རྒྱབ་ཤའི་ནང་ལོགས་ལ་ཡང་ཡིན་པ་ཆ་བཞག་ན། གསེར་གྱི་སྨྱུ་གུའི་སྒང་བོད་པའི་རི་མོ་བརྐོས་བརྒྱབ་བཞག་རྒྱུ་མ་འདྲ་བའི་ཁ་གཉིས། ཁ་ཆུང་དེ་འོག་གི་གཟི་མོ་དེ་ག་ལ་ཡང་བྱུག་ཡག་གཟི་མོ་ལས་ཙམ་རིང་རུ་བཏང་ཡག་དེ་ནས་ལས་ཙམ་ཁ་ཆེ་དེ་གཟི་མོ་སྒང་དེ་ག་ལ་བྱུག་ཡག་རེད་ཤག་གཟི་མོ་ལས་ཙམ་མང་རུ་གཏོང་ཡག་དེ་གཉིས་གཉིས་ཁྱད་ཆོས་མ་འདྲ་བའི་གི་ཁ་གཉིས་དེ་མིག་ལ་ཡང་ལས་ཙམ་ཆེ་རུ་བཏང་ཡག་དང་མཆུ་དཀར་ཡག་ཨ་ནི་གཟི་མོ་རིང་རུ་བཏང་ཡག་མང་རུ་བཏང་ཡག་དེ་འདྲས་ཀྱི་ཁྱད་ཆོས་ཤིག་འདུག་དེ་ནས་ངོ་སྤྲོད་བྱེད་ཡག་ང་ཚོའི་ཡིད་སྨོན་སྨིན་མའི་ཚོན་རྩི་ཡིན། ནང་ལོགས་ལ་ཡང་ཅ་ལག་གཉིས། གཅིག་ཚོན་རྩི་དེ་བྱས། ད་དུང་གཅིག་ང་ཚོས་སྤྲད་བཞག་རྒྱུ་གི་སྤུ་སྨྱུག་དེ་བྱས། དེ་གཉིས་མཉམ་དུ་བེད་སྤྱོད་བྱས་ན་མིག་པོ་བྲི་བདེ་པོ་བྱས། ཚོས་གཞི་རྒྱུན་རིང་པོ་བསྡད་ཡག་དེ་བས་ཀྱང་མཆུ་དཀར་ཐུབ་ཡག་འདི་འདྲས་ཀྱི་ཁྱད་ཆོས་མང་པོ་ཞིག་འདུག་རྒྱབ་ཤ་ཡིན་ན་ང་ཚོའི་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་རྒྱུ་དེ་འདྲས་ཅིག་རེད་ཤག་དེ་ནས་ངོ་སྤྲོད་བྱེད་ཡག་དེ་རྒྱ་སེ་སིལ་ཆུ། གལ་སྲིད་ཁྱེད་རང་གཞུག་གུ་ལག་པ་འབྱོར་བ་ཆ་བཞག་ན་རྒྱབ་ཤ་དེ་ཡག་པོ་བྱས་ཅིག་གཟིགས་རོགས་གནང་། ལག་པ་འདུག་འཆང་དུས་ཙམ་པ་ལས་རོ་ཏོ་རོ་ཏོ་འདི་འདྲས་ཀྱི་ཚོར་སྣང་ཞིག་ཡོད་རེད། བོད་པའི་གི་མེ་ཏོག་གི་རི་མོ་རྒྱབ་ཤའི་སྒང་ལ་ཡང་བརྐོས་བརྒྱབ་བཞག་ཡོད་རེད། བ་ཛ་ལི་ཡ་གི་རྒྱ་སེ་མེ་ཏོག་འདི་ནང་འདྲེན་བྱས་རྗེས་རྒྱ་སེ་ཆུ་འདི་ནང་ལོགས་བླུགས་བཞག་ཡོད། བོད་མ་རྩ་ནས་ས་སྐམ་པོ་སོང་ཙང་རྒྱ་སེ་ཆུ་འདི་ཁྱེད་རང་སྐམ་དུས་ཙམ་པ་ཡང་སེ་ཨ་འདྲས་སེ་ཅིག་གཏོར་གནང་དང་། ཨ་འདྲས་ཁ་ཤས་ཡང་གཏོར་ཡག་དེ་འདྲས་ས་ཆ་ཆུང་ཆུང་ཅིག་ལ་མ་ཤོང་ཐེབས་ཀྱི་མི་འདུག་བྱས་ཙང་ད་རེས་ང་ཚོས་ཞིབ་འཇུག་མང་པོ་བྱས་རྗེས་ཁ་དེ་ལ་ཡ་ཆ་བཞག་ན་གཏོར་ཐེངས་གཅིག་ལ་ཡ་དོང་ཚང་མ་ཡ་ཐེབས་ཡ། བྱས་ཙང་ཆུ་ལ་ཡ་གྲོན་ཆུང་མང་པོ་བྱེད་ཐུབ་ཡ་འདི་འདྲས་ཀྱི་ཁྱད་ཆོས་ཤིག་འདུག་ཁྱེད་རང་འཛད་སྤྱོད་མ་སྤྲད་གོང་ལ་ཡིན་ནའི་རེད། ནམ་རྒྱུན་ནས་གདོང་སྐམ་དུས་ཙམ་པ་ཡིན་ནའི་རེད། དགོས་པ་ཡོད་དུས་ཙམ་པ་རྟག་པར་ཚར་ཚར་གདོང་ལ་ཡ་གཅིག་གཏོར་གནང་དང་། གདོང་འབོལ་པོ་དང་འཇམ་པོ་འདི་འདྲས་ཆགས་ཡག་གི་ཕན་ནུས་འདི་འདྲས་ཤིག་འདུག་བསམ། ཨ་ནི་ཁྱེད་རང་དུས་ཚོད་རིང་པོ་བེད་སྤྱོད་བྱས་གནང་ན་གདོང་འདི་ལས་འོད་མདངས་ལྡན་བཅུག་ཡག་དང་ལས་ཐང་དཀར་རུ་འགྲོ་ཡག་འདི་འདྲས་ཀྱི་ཁྱད་ཆོས་ཤིག་འདུག་འདི་ནས་ངས་ངོ་སྤྲོད་བྱེད་ཡག་གི་གཙང་སོལ་བྱུག་རྫས། མ་ཉལ་གོང་ལ་ཡག་གི་ད་རེས་ཀྱི་བྱུག་རྒྱུ་ཁྲ་ཁྲ་པ་ཁྲ་འདི་གཅིག་བསུབ་ཡག་འདི་གལ་ཆེན་པོ་རེད་ཤག་ཐོག་མ་དེ་ཁ་ཐུག་ལས་ཙི་ཞིག་མར་བཏོན་ཚར་བ་དང་ཁྱེད་རང་གིས་ཀྱི་གདོང་སྒང་གི་དཀར་པོ་དམར་པོ་འདི་གའི་སྒང་ག་ལོ་གཅིག་ཕུར་ན། ཕུར་ཚར་དང་ཁ་ཐུག་ཆུ་བཤལ་བཏང་གནང་ན་ད་ག་རེད་ཤག་ཕན་ནུས་འདི་འདྲ་ཅིག་ཡོད་པས་མ་ཚད་ད་དུང་ནམ་རྒྱུན་ཁྱེད་རང་བཅུད་ཡོད་པའི་ཤབ་སུ་མང་པོ་ཞིག་གདོང་ལ་ཡང་བྱུག་ནའི་ལས་ཕན་ནུས་འདི་མ་ཐོན་ཡག་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གི་བ་སྤུའི་བུ་ག་འདི་རྟག་པར་རེ་ཅིག་གཙང་མ་མ་བཟོས་ཙང་ཁྱེད་རང་གི་ནམ་རྒྱུན་གྱི་བཅུད་འདི་གས་མར་ཤབ་རྩེ་ནང་མ་ཐིམ་ཡག་འདི་འདྲས་ཀྱི་གནས་ཚུལ་ལྷག་གི། བྱས་ཙང་ང་ཚོའི་འདི་བ་སྤུའི་བུ་ག་གཙང་མ་བཟོ་ཡག་ལ་ཡང་འདི་འདྲས་ཀྱི་ཕན་ནུས་ཤིག་འདུག་ད་དུང་དེ་བས་ཀྱང་འདིའི་ནང་ལོགས་ལ་ཡང་རྩི་ཤིང་རིགས་ཀྱི་རྒྱུ་ཆ་མང་པོ་ཞིག་བེད་སྤྱོད་བྱས་བྱས་བཟོས་རྒྱུ་རེད་ཤག་དེའི་མདུན་ལ་ཡང་ངས་ངོ་སྤྲོད་བྱེད་རྒྱུ་ད་རིང་ང་ཚོའི་གི་ཅ་ལག་གསར་པ་དྲུག་དེ་རེད་ཤག་ཐོན་རྫས་སྟོན་དུས་ཙམ་པ་གང་མང་མང་ལེགས་འཛོམས་ཡོང་ཡག་དེ་འདྲས་ཅིག་སྒང་ལ་ཡང་ཤུགས་རྒྱག་པོ་ཡོད། ཅ་ལག་འདི་གའི་ཚང་མ་ལོ་སྒྱུ་རྩལ་ཐོན་རྫས་ཅིག་ལ་ཡང་འདི་ངོས་འཛིན་བྱས་ཞིབ་འཇུག་བྱེད་ཀྱི་ཡོད། བྱས་ཙང་ལྷན་རྒྱས་ཀྱིས་ཅ་ལག་འབྱོར་དུས་ཙམ་པ་རྒྱབ་ཤ་ཡིན་ནའི་རེད། ང་ཚོའི་སྤུས་ཚད་ཡིན་ནའི་རེད། གང་ཅིའི་ཐད་ལ་ཡང་དགའ་པོ་བྱུང་ཡག་གི་རེ་བ་འདི་ཞིག་ཡོད། རྐུབ་སྟོད་དེ་སྔོན་མ་ནང་བཞིན་ཕྱིའི་རྣམ་པ་སྙིང་རྗེ་མོ། ནང་སེམས་པ་སྙིང་རྗེ་མོ། ཁྱིམ་ཚང་སྙིང་རྗེ་མོ། སྤྱི་ཚོགས་སྙིང་རྗེ་མོ་འདི་བྱུང་ཡག་གི་སྨོན་འདུན་བཟང་པོ་ཅིག་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།